ད་ད་ལྟ་བར་དུ་སྤྱི་ཚོགས་ནང་ལས་ཀ་བྱས་ནས་ཡོང་བ་རེད། ཨ་ནི་ད་རེས་དེ་ལ་ཡ་ལས་ཀའི་ངོ་བོ་ལ་འགྱུར་བ་ཅིག་དང་ཡང་ལས་གནས་མ་འདྲ་ཅིག་གི་ཐོག་ནས་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་པ་རེད། ད་དམ་བཅའ་ར་ཅིག་དེ་བརྟན་པོ་དེ་ག་རེ་ཟེར་ན་ད་མེད། ཁྲིམས་ཞིབ་པའི་དམ་འབུལ་རྩ་ཚིག་ཁོ་རང་ནང་ལ་ཡ་ཕྱོགས་གསུམ་དཔང་འཛུགས་ཀྱི་ཐོག་ནས་ལས་ཀ་ག་ཡིན་ནའི་དྲང་པོ་བྱེད་ཀྱི་ཟེར་དེ་རེད། ཁོ་གཞི་བཞག་ཐོག་ནས་ཤར་རྒྱག་ཅིག་བསྐྱོད་འདོད་ཅིག་འདུག་ཟེར་ཡིན། དམ་འབུལ་བྱེད་འོས་དེ་ཞུ་ཡ་ནང་བཞིན་ཕྱོགས་གསུམ་དཔང་དུ་བཙུགས་ནས་བྱ་བ་སྒྲུབ་ཡ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་འོག་གི་ལས་ཀ་བྱེད་ཡ་དྲང་མོ་དྲང་བཞག་བྱེད་ཡ་དེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག་ད་གོ་སྐབས་འདི་བཟུང་བྱས་ནས་རོ་ད་འདེམས་སྒྲུག་ཚོགས་ཆུང་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་འོས་པ་གཟིགས་པ་དེར་ཐུགས་རྗེ་ཆེ་ཞུ་ཡས་ཡིན་རོ། ད་གཙོ་བོ་ང་དེ་རྩིས་ཞིབ་ལས་ཁུངས་ཀྱི་ད་ལས་ཁུངས་རེད། རྩིས་ཞིབ་ལས་ཁུངས་ལས་ཁུངས་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་རྩིས་ཞིབ་ལས་ཁུངས་ཧྲ་ཏག་ཏག་ཆགས་བསྡད་ཡས་དེ་གཙོ་བོ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འདིའི་སྒང་ལ་ཡ་ད་ལྟ་རྩིས་ཞིབ་པ་ཟུར་པ་ཚང་མས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། དེ་དེ་བཞིན་དུ་བྱས་ཨ་ནི་ང་ཚོ་རྩིས་ཞིབ་པ་ལས་བྱེད་ཟུར་པ་ཚོས་སྐུ་ལས་མང་པོ་བསྐྱོན་ཡོད་རེད། ད་སྐབས་སུ་བབ་པ་འགན་འདི་ད་ངའི་སྒང་ལ་འཁྲིལ་བ་རེད། ད་ཡིན་ནའི་ང་ལ་ད་ད་ལྟ་འདི་རྩིས་ཞིབ་སྤྱི་ཁྱབ་པ་ཟུར་པ་ཁོང་ཚོ་རྣམ་པ་ནང་བཞིན་འཇོན་ཐང་དང་རྣམ་དཔྱོད་དེ་འདྲ་ཡོད་མ་རེད་དེ། ད་ཡིན་པ་ཡིན་ནའི་འགན་འདི་འཁྲིལ་ཚར་དུས། བཅའ་ཁྲིམས་ནས་འགན་ག་རེ་འཁུར་བ་འདི་མ་འཆུག་པ་བྱས་ནས་བྱས་རེད། ཨ་ནི་འདི་ད་ལྟ་ང་རང་ང་ད་ང་ཚོའི་སྒང་ལ་ཡིན་དུས་ང་ཚོ་གང་ཐུབ་ཐུབ་འབད་བརྩོན་བྱེད་བསམ་པ་ཅིག་དང་གང་བྱས་པ་འདི་ལྷག་བསམ་རྣམ་དག་བྱེད་བསམ་པ་ཅིག་ཡོད་ཞུ་ཡིན།